ལགས་སོ། སྐུ་གཟུགས་བཟང་པོ། ཉི་མ་བདེ་ལེགས་ཟེར་ཞུ་རྒྱུ་ད། ཉི་མ་བདེ་ལེགས་ཟེར་ཞུ་དོ། དེ་ད། ཨ་ནི་དེ་ཚེ་རིང་མ་གི་སྒང་ཡིན་ཟེར། ཚེ་རིང་མ་སྒང་ཡིན་ཟེར་ཞུ་དོ་ལ་དེ། ཨ་ན་ལས་ཚུར་འོང་། ཨ་ནི། ཅུ་ཅུ་བྲག་གི་དེ་ཚེ་རིང་མ་སྒང་གི་བར་ན་ཁོ་ཡིན། དེ། ཅུ་ཅུ་བྲག་གི་སྒང་དེ་ཨ་ནི་དེ་བ་ད། དེ་ལུ་མ་དེ་ཨ་ན། ཁ་ཅིག་ལ་ནི། ས་མོ་དེ་གི་སྤུ་བེ་བེ་དེ་ལས་ཞིག་མི་མཇལ་ཟེར་ཞུ་དོ། ད་ཨ་ནི་རྩ་བ་ལུ་མཚོ་108་ཡོད་ཟེར་ཞུ་དོ། ད་ན། ཨ་ནི་མཚོ་108་ཀྱི་འོག་ལུ། ད་ནི་མཚོ་གཅིག་འདུག་ལ་མཚོ། ཨ་ན་ནི་ཡིན་ཟེར་ཞུ་དོ། ཨ་ནི་གི་ཨ་ཕ། སྒང་གི་རྒྱབ། སྒང་ཧོ་ཀ་དེ་ན་ལུ། ཨ་ཕ་ཏོམ་བཟོ་མི་མི་ཡ་ནི་གི་རྩ་བ་ཧོ་ཀ་དེ་ན་ལུ། དེ་མཚོ་སྦོམ་ཅིག་ཟེར་ཞུ་དོ། དེ་ཨ་ནི་ལ་མ་ནི་འདུག་མེ་རེ་ས་གོ། ཨ་ནི་མི་འདུག་ལ། ཨ་ནི་མི་འདུག་མ་རེ། དེ་ཤིང་ཟེར་མི་དེ། དེ་མ་ལ་མ། མ་ཏོ་ཨ་ནི་ལ་མ། ཤིང་ཟེར་མི་དེ་མི་མཐོང་ས་མི་འདུག་ཨ་ནི་མི་འདུག་མ་རེ། ད་ཤི། འུ་དེ་ཡིན་ཅོག་ཨ་ནི་མི་འདུག་ཨ་ནི་མི་འདུག་མ་རེ། ད་ཤི། ལམ། ས་གོ་ཨ་ནི་མི་འདུག་ཨ་ཕའི་ལ་དེ་གི་རྒྱབ། དེ། སེ་རྒྱལ་འོག་ཡིན་པས། ད་ནི་ཚུ་སྐྱེས་པའི་སྒང་ཡིན། སྐྱེས་པའི་སྒང་། སྐྱེས་པའི་སྒང་ཡིན་མ་རེད། ད་ནི་ཚེ་རིང་མ་དེ་ཡ། ཡ་གི་དེ་ཕོ་བྲང་ཡ་གུ་ཏོ་མི་མཐོང་མེད། མི་མཇལ། ས་ངོ་གི་མི་མཇལ། ཨ་ནི་བི་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།